སྤོམ་ར་བཀྲ་ཤིས་ལྷུན་གྲུབ། ཐོག་མར་འདི་ལ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཟླ་བ་ཚེ་རིང་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དཔེ་མཛོད་དབུ་འཛིན་རྒན་མཁྱེན་རབ་ཆོས་རྒྱལ་མཆོག་དང་ཨ་ནི་བགྲོ་གླེང་ལ་ཡང་ཆ་ཤས་བཞེས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ང་རང་སྒེར་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ངས་རྒན་ལ་ཡང་ད་ལྟ་བཀའ་འདྲི་ཞུ་ཡ་དེ་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། ད་གིན་རྒན་གྱིས་ཐུགས་དམ་ཞུ་ཕྱོགས་སྐོར་ལ་ཡང་གཅིག་གསུངས། འོ་འདི་སྐོར་ལ་གཅིག་ཞུ་འདོད་བྱུང་སོང་། 2008་ཟབ། དགའ་ལྡན་ཁྲི་རིན་པོ་ཆེ། ཨ་ནི་ཁྲི་ཐོག་བརྒྱད་པ་རྗེ་བཙུན་བློ་བཟང་ཉི་མ་དཔལ་བཟང་པོ་མཆོག་དགོངས་པ་རྫོགས་ནས། ཐུགས་དམ་ཞུ་ཡ་དེ་ཉི་མ་18་ཡིན་ན་19་ཡིན་ཅིག་འདི་འདྲ་ཞུ་ཡོད་རེད། ད་གིན་འདི་འདྲ་ཅིག་བཀའ་གནང་སོང་། ཨ་ནི། སྤྱི་བཏང་ཐུགས་དམ་ཞུ་ཕྱོགས་ཐོག་མ་འདི་ལ་ཡ་ཐུགས་དམ་ཞུ་ཟེར་ཡ་དེ་ཐུགས་དམ་དེ། སྤྱི་བཏང་མི་ཟེར་ཡ་དེ་ངོས་འཛིན་ག་འདྲས་གནང་དགོས་ཀྱི་ཡོད་རེད། ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་ལ་ཡ། དེ་མིན་ཅི་ག་རེ་ཟེར་དགོས་རེད། ཐུགས་དམ་ཟེར་དུས་ག་ལ་ཁོ་གོ་བ་གཞན་པ་ཅིག་རེད། སྤྱི་བཏང་ག་རེ་ཟེར་དགོས་རེད་ད། ལུས་སེམས་ཁ་བྲལ་མ་ཐུབ་པ་ཅིག་ནི་ཞག་པོ་12 13 14 15་དེ་འདྲ་བསྡད་ཡོད་རེད། དེ་ཐུགས་དམ་ཟེར་གི་མ་རེད། ཡིན་གཅིག་མིན་གཅིག་ང་ཚོ་ད་ག་རེ་ཟེར་དགོས་རེད། ང་ཚོ་ག་རེ་ཟེར་དགོས་རེད། གཟུགས་པོ་མ་སྙོམས་པ་བྱས་ནས་རེད་བ། ཁོ་ཀླད་པའི་བྱ་བ་འགག་ཚར་བ་བྱས། ད་ང་ཚོ་ཅིག་སྨན་པའི་གི་ལྟ་སྟངས་ནང་བཞིན་བྱས་པ་ནི་ཤི་ཚར་བ་རང་ཡིན་ན་ཡང་། གཟུགས་པོ་གི་དྲོད་མ་སྙོམས་དྲོད་མ་རེད་ད། གཟུགས་པོ་གི་ཅིག་མདངས་མ་སྙོམས་པ་བྱས་ནས་དེ་འདྲའི་ཅིག་རིང་པོ་རིང་པོ་དཔེར་ན་ཞག་པོ་10 11 12་དེ་འདྲའི་བསྡད་མཁན་ལ། ཡིན་གཅིག་མིན་གཅིག་ཐུགས་དམ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཐུགས་དམ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། དེ་100%་རེད། ད་དེ་100%་རེད། ཐུགས་དམ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དེ་ལ་ཐུགས་དམ་ཟེར་གི་མ་རེད་ཟེར། དེ་ལ་ཐུགས་དམ་གྱིས་ཟེར་གི་མ་རེད། དཔེར་ན་ཐུགས་དམ་ཟེར་ཡ་དེ་དེ་རེད་ད། དངོས་གནས་དེ་ཐུགས་དམ་ཟེར་ཡ་གི་སྐད་ཆ་དེ། དེ་ནི་སྔགས་བླ་མེད་ཀྱི་དེ་ནི་ཐུན་མོང་མ་ཡིན་པའི་གི་ཆོས་སྐད་ཅིག་རེད་བ། རེད་ད། དེ་རེད། དཔེར་ན་ང་ཚོ་ད་དཔེར་ན་ང་ཚོ་སོ་སོ་གསོན་པོ་བསྡད་པའི་རིང་དེ་ལ། དེ་ནི་སྐུ་གསུམ་ལམ་ཁྱེར་ཟེར་ཡ་དེ་ནི་ངས་དགོངས་ཀྱི་ཡོད་རེད་ད། ལྕང་རིན་པོ་ཆེ་ལྟ་བུ་ཡིན་ན་ཉི་མ་གཅིག་ལ་དཔེ་ཕྱི་རོལ་དུ་དེ་འདྲའི་ཐེངས་མ་དྲུག་ཙམ་ཅིག་གནང་གི་ཡོད་ཟེར་གི་འདུག་འོ་དེ་རེད། དཔེ་འཆི་བའི་རིམ་པ་ནང་བཞིན་མ་སོང་ནོ་ད་ཡང་ལོག་ལ་སྦྱར་ནས་ད་མ་འོངས་པ་ལ་ཅིག་སྐྱེ་འཆི་བར་དོ་དེ་གས་དེ་མ་འོངས་པ་ལ་སླེབས་ཡ་དེ་ད་ལྟ་ནས་ལམ་གྱི་ངོ་བོ་ལ་སྐྱེ་ཡ་གི་གྲ་སྒྲིག་བཟོ་དགོས་རེད་བ། དེ་གྲ་སྒྲིག་བཟོ་ནས་དེ་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དང་སྦྱར་ནས་དགོས་ཀྱི་ཡོད་རེད། དེ་དུས་ཁོ་ད་ནི་ང་ཚོ་གི་ཤིན་ཏུ་ཕྲ་བའི་གཉུག་སེམས་ངེས་དེ་བྱེད་ཐུབ་ཀྱི་མ་རེད་དེ། དེ་ནི་སྦྱོང་བརྡར་སྤྲད་ཡ་ཡོད་རེད། ད་སྦྱོང་བརྡར་སྤྲད་ནས་ནི་སྦྱོང་བརྡར་མང་པོ་སྤྲད་དེ་ངས་དེ་ཚོ་གི་གནད་འགག་ཕ་གི་དངོས་གནས་དྲང་གནས་འཆི་འོང་དུས་ག་ལ། དེ་གི་ང་ཚོ་ཅིག་སྣང་བ་དཀར་ལམ་པ་དང་ཁྱད་པར་དམར་ལམ་པ་དང་ཉན་ཐོས་ནག་ལམ་པ་དེ་གི་དེ་འཆི་རོ་ནང་བཞིན་ཐུབ། ད་ཤིན་ཏུ་ཕྲ་བའི་འོད་གསལ་གྱི་སེམས་ངེས་དེ་འཆི་འོང་དུས་ག་ལ་ད་འོད་གསལ་གྱི་སེམས་དེ་ཡིད་སྟོང་པ་ཉིད་རྟོགས་པའི་ལྟ་བ་དང་སྦྱར་ནས། དེ་ནི་དེའི་ཐོག་ལ་ད་རྗེ་རིན་པོ་བཞུགས་མཁན་ཅིག་ཡོད་རེད་བ། ད་དེ་ལ་ཐུགས་དམ་ཟེར་གོ་རེད། ད་དེ་ང་ཚོ་ད་ནི་ང་ཚོ་གཉིས་ཀའི་མི་ཤིགས་པའི་ཐིག་ལེ་གི་ནང་ལ་ཡོད་དེ་ངེད་ཀྱི་ཕྲ་བའི་གཉུག་སེམས་དེ་མ་གཏོགས། ལུས་ཀྱི་ཆ་ཐམས་ཅད་ལ་ཤེས་པ་ཡོངས་རྫོགས་ཀྱི་བྱ་བ་འགག་ཚར་རེད་ཡོད་མ་རེད། རླུང་ཡོངས་རྫོགས་འགག་ཚར་རེད། ད་ནང་ལོགས་ཀྱི་དེ་ག་སོགས་དེ་ད་ལྟ་འོད་གསལ་གྱི་ཞེན་པ་བྱེད་པའི་རླུང་དེ་མ་གཏོགས་ཡོད་མ་རེད། རླུང་འཁོར་རྒྱུག་བྱེད་ཡ་དེ་ཚོ་ཡོད་མ་རེད། དེ་མེད་དུས་ག་ལ་ད་དེ་འདྲ་ཅིག་གི་ཐོག་ལ་སྟོང་ཉིད་ལ་མཉམ་པར་བཞག་ནས་དེ་ནི་རྗེ་རིན་པོ་འདི་ངེད་དེ་ལ་ཐུགས་དམ་ཟེར་བ། ད་ཐུགས་དམ་དངོས་གནས་དེ་དེ་རེད། ཐུགས་དམ་ངོ་མ་དེ། དེ་རེད་ད། དེ་ཐུགས་དམ་ངོ་མ་དེ་རེད་ད། ད་དེ་འདྲས་མ་ཡིན་པ་བྱས་ཡང་རིགས་གཅིག་ལ། ང་ཚོ་འཇིག་རྟེན་གྱི་བྱ་བ་ལ་ཞེན་ཆགས་ཆེན་པོ་ཡོད་དེ་ངེད་དེ་ཡོད་རེད་བ། འཇིག་རྟེན་གྱི་བྱ་བ་ལ་ཞེན་ཆགས་ཤུགས་ཆེན་པོ་ཞེ་པོ་ཡོད་དེ་ངེད་དེ་འདྲས་ཡིན་ན་ད། ཤི་འགྲོ་བྱེད་འོང་དུས་ག་ལ་ཁ་ཚུར་ལོག་ནས། ཚེ་འདི་སྣང་ལ་པའི་བྱ་བ་ལ་ཧ་ཅང་གི་ཞེན་ཆགས་ཤུགས་ཆེན་པོ་ཡོད་ངེས་ཅིག་ཡིན་དུས་ག་ལ། ད་འཆི་སེམས་ཕྲ་མོ་ངེས་འདི་བྱེད་འོང་དུས་ག་ལ་ཏུ་ཞེན་ཆགས་དེ་ཡོད་མ་རེད། ཁོ་ལུས་མ་དེ་ནག་ཐིག་ཐིག་འགྲོ་ཚར་རེད། དེ་ནས་དེ་ཞེན་ཆགས་ཤུགས་ཆེན་པོ་ཡོད་པ་དེ་གི་ཐོག་ནས་དེ་གི་ཤུགས་འདྲ་པོ་ཅིག་གི་ཐོག་ནས། ལུས་སེམས་ཁ་བྲལ་མ་ཐུབ་པ་བྱས་ནས་སེམས་དེ་སྟེང་སྒོར་ལྷག་ནས། ཨ་ནི་ཉི་མ་12 13 14 15་དེ་བསྡད་ཡོད་རེད་ཟེར་གི་འདུག་དེ་ཡོད་རེད་ཁོ། སེམས། ང་ཚོ་སེམས་པ་ཕྱོགས་ག་རེ་ལ་འགྲོ་མི་ངེས་ཏེ། ཁོ། ག་ས་དེ་བསམ་བློ་ཏོག་ཏོ་ལ་རག་ཞེས་པ་ལས་གི་འདུག་སེམས་སྡེ་བརྒྱད་གོང་གི་ཕྱིར་མི་རྣམས་ཡོངས་ཀྱི་ཁྱད་པར་གྱིས་ཡོངས་འཛིན་དེ་དག་གསུངས་པའི་ཞེས། ཚེ་ཕྱི་མ་ལ་འགྲོ་དུས་ག་ལ་ཡང་བསམ་བློ་གི་ཐོག་འགྲོ་དགོས་རེད། དཔེར་ན་ང་ཚོ་འཇིག་རྟེན་ཐོག་ལ་དཔེར་ན་འདི་ནས་མར་སྐས་ཟམ་འགྲོ་དགོས་ཡོད་ན། ངས་ང་འདི་ནས་མར་སྐས་ཟམ་འགྲོ་དགོས་ཀྱི་འདུག་དྲན། དྲན་ཚར་དུས་ལུས་པོ་དེ་སྐས་ཟམ་སླེབས་འགྲོ་གི་འདུག་སེམས་ཀྱི་ཁྲོད་ནས། གཅིག་པ་རེད། དམྱལ་བ་ལ་མར་འགྲོ་མཁན་ཡིན་ན་དང་པོ་སེམས་ཀྱིས་མར་འགྲོ་འདོད་བསམ་པ་ཡོད་དགོས་རེད། དེ་ཡོད་དུས་ག་ལ་སློབ་དཔོན་དབྱིག་གཉེན་གྱིས་མཛད་དང་། ཚད་མ་རྣམ་འགྲེལ་གཉིས་ཀ་ནང་ལ་ཨ་ནི། ཁོ་དམྱལ་བ་ལ་འགྲོ་འདོད་ཅིག་གི་སུ་གཅིག་ཡོད་མ་རེད་བ་ཟེར་དུས་ག་ལ་དེ་ལ་སྡུག་བསྔལ་ཕྱིན་ཅི་ལོག་ཏུ་སྲེད་པ་ཀུན་ནས་འཆིང་བ་ཡིན་ཟེར། ཡང་ཁོ་གནས་དེ་སྡུག་བསྔལ་རེད་དེ་སྡུག་བསྔལ་ལ་བདེ་བ་མྱོང་བའི་གི་འདུ་ཤེས་ཀྱི་ཐོག་ནས། ཨ་ནི་ཁོ་མར་འཇུག་འདོད་ཀྱི་བསམ་པ་ཅིག་སླེབས་པ་དེ་ག་ལ་སེམས་པ་མར་འགྲོ་འདོད་དེ་ལུས་པོ་དེ་མར་ཁྲིད་འགྲོ་གི་རེད། ངས་དཔེ་ག་རེ་བྱ་དགོས་རེད་ཟེར་ན་འཆི་ཁ་ལ་མོ་དེ་ལ་ཞེན་ཆགས་ཤུགས་ཆེན་པོ་བྱས་ནས། ཚེ་ཕྱི་མ་ལ་འགྲོ་ཡ་སོང་ན་མ་གཏོགས་ཅིག་ཞེན་ཆགས་ཤུགས་ཆེན་པོ་ཅིག་ཚེ་འདི་ལ་ཞེན་ཆགས་དཔེ་ཧ་ཅང་གི་ཤུགས་དྲག་པོ་ཡོང་མཁན་དེ་འདྲ་ཡིན་ན། དེ་འདྲའི་ཅིག་ངོས་ནས་སེམས་རགས་པ་དེ་ཐོན་སོང་ན། ཁ་ཚིག་བླུག་གི་ཁ་ཚིག་བླུག་བཞིན་པའི་ཁ་ཐུག་དེ་ལ་ཤི་འགྲོ་ར། ནག་ཐིག་ཐིག་ཆགས་འགྲོ་ར། ཆགས་འགྲོ་དུས་སྐབས་ལ་ཕྲ་བའི་མངོན་གསལ་དེ་གི་ཡིད་བསྐུལ་བའི་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་དུས་ཙ་ནས་སེམས་པ་དེ་ལུས་སེམས་ཁ་བྲལ་མ་ཐུབ་པ་བྱས། ཁ་ཚིག་ལོག་ཡག་ཤུལ་འདྲ་བོ་དེ་བསྡད་པ་དེ་ལུས་སེམས་ཁ་བྲལ་མ་ཐུབ་པ་བྱས་ནས་དེ་འདྲའི་ཅིག་སྔོན་ལ་རྒྱུན་རིང་པོ་གནས་ཡ་ཡོད་རེད་ཟེར། ད་དེ་ཐོས་དོན་མ་རེད། ཐོས་དོན་ཟེར་ལབ་ཀྱི་མ་རེད་དེ་ལ། དེ་ལ་ཤི་མ་ཐུབ། འགོས་ཐོག་འཇམ་དབྱངས་ཀྱིས་གསུངས་འདུག་འོ་དེ། དགའ་ལྡན་ཡིད་དགའ་ཆོས་འཛིན་ལ་དེ་ནས་བྱ་ཉག་པ་གཏོང་ཡ་ཡོད་རེད་ད་ཟེར་ནས་འབོད་དགོས་ས་དེ་གཙོ་བོ་དེ་རེད་ད། རེད་ཁོ་བྱ་ཉག་པ་ཅིག་ལ་ཆགས་ནས་དེ་ནས་ཤི་མ་ཐུབ་པ་དེ་ག་ལ་ཁྱོད་རང་དགའ་ལྡན་ཡིད་དགའ་ཆོས་འཛིན་ལ་བྱ་ཉག་པ་གཏོང་ཡ་ཡོད་རེད་ད་ཟེར་ཏེ། ཨ་ལས་ད་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་མཁན་དེ་ས་ཆ་དེར་འགྲོ་བ་ཡིན་ན་བྱ་ཉག་པ་ཅིག་ཡོད་ས་རེད། ཞག་རྩི་ཡོད་མཁན་བྱ་ཅིག་ཡོད་ས་རེད་ཟེར་ནས་དེ་ནས་ཁོ་དགའ་ལྡན་ཡིད་དགའ་ཆོས་འཛིན་འགྲོ་འདོད་བསམ་པ་སྐྱེ་བ་དེ་ཕན་གི་ཡོད་རེད་བ། ཡ་ཐབས་མཁས་པོ་རེད་བ། རིགས་དེ་འདྲ་རིགས་གཅིག་དེ་འདྲ་ཡོད་རེད་ཟེར་ཁོ། ཡིན་གཅིག་མིན་གཅིག་ཐོས་དོན་ཟེར་གི་མ་རེད་དེ། ཐོས་དོན་ཟེར་གི་མ་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་རྟག་ཏུ་བཀའ་གནང་གི་འདུག་བ། དེ་རེད། དེ་ལ་ཐོས་དོན་ཟེར་ནས་མིང་བཏགས་གི་མ་རེད་ཟེར། རེད།